ཚོ་ལས་འགུལ་འདི་ད་སྤྱིར་བཏང་བོད་ནང་ལོགས་ཀྱི་རྒྱ་ཆེ་གཞིས་ལུས་རྒྱ་ཆེ་མི་མང་གི་ཨ་ནི་ཅིག་ཞུ་འབོད་བྱེད་ས་དང་བདེ་སྡུག་ཞུ་ས་གང་ཡང་མེད་པ་སོང་ཙང་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་འདི་ཡོང་ནས། ཁོང་ནི་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་སྣེ་ཁྲིད་གནང་མཁན་སུད་སིར་གནས་བཞུགས་སྟག་ཚང་དཀོན་མཆོག་ལགས་རེད། ལས་འགུལ་དེ་ནི་སྤྱི་ལོ་2012་ལོར་ཁོང་གི་ཁྱིམ་ཚང་དང་ལྷུན་གྲུབ་ཚང་ཀརྨ་བཀྲ་ཤིས་ཁྱིམ་ཚང་གཉིས་ནས་འགོ་འཛུགས་གནང་སྟེ། ད་ལྟའི་ཆར་སྟག་ཚང་དཀོན་མཆོག་ལགས་ཀྱི་ཁྱིམ་ཚང་གཙོས་པའི་འདི་གར་གནས་སྡོད་དོན་གཅོད་ཚང་ཚེ་རིང་རྒྱལ་པོ་ལགས་དང་ངག་དབང་ཚང་ངག་དབང་དཔལ་ལྡན་ལགས། རྒྱལ་བ་ཚང་བཀྲ་ཤིས་ལྷ་མོ་ལགས་དང་། དེ་བཞིན་ཡེ་ཤེས་ལྷ་མོ་ལགས་བཅས་བོད་མི་ཁྱིམ་ཚང་ལྔས་ལས་ཀ་དང་དུས་ཚོད། འགྲོ་གྲོན་སོགས་ལ་མ་ལྟོས་པར་ཇི་ནི་ཝར་བར་མེ་འཁོར་བསྡད་དེ་ཡོང་སྟེ། འདི་ག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཟླ་རེའི་རེས་གཟའ་ལྷག་པ་གཉིས་པ་ནམ་ཡིན་ལ་རྒྱུན་མ་ཆད་པར་རྒྱལ་ཚོགས་ལ་བོད་དོན་ཞུ་གཏུག་དང་མང་ཚོགས་ལ་ཡང་བོད་དོན་དྲིལ་བསྒྲགས་སྤེལ་བཞིན་ཡོད་པ་རེད་འདུག། སྐབས་དེར་འདི་གའི་གསར་འགོད་པས་ལས་འགུལ་སྣེ་ཁྲིད་གནང་མཁན་སྟག་ཚང་དཀོན་མཆོག་ལགས་སུ་བཅར་འདྲི་ཞུ་སྐབས། ཁ་སང་ཕྱི་ཚེས་8་ལྷག་དཀར་ཉིན་རྒྱལ་ཚོགས་ཀྱི་མདུན་དུ་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་འདི་ནི་ཁོང་རྣམ་པའི་ལས་འགུལ་ཐེངས་116་པ་དེ་ཆགས་ཀྱི་འདུག། ཨོ། ད་རེས་ཀྱི་ལས་འགུལ་འདི་ད་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་རང་གི་མདུན་ལ་ང་ཚོའི་ལས་འགུལ་ཐེངས་116་པ་དེ་ཆགས་ཀྱི་ཡོད། ད་ང་ཚོ་འདི་ལས་འགུལ་སྤེལ་ཡག་གི་སེམས་ཤུགས་དེ་ད་གཙོ་བོ་དེ་ད་ང་ཚོ་གི་མི་རིགས་འདི་ཁ་སྟབས་སྐྱོ་བོ་ཅིག་དང་གཉན་འཕྲང་ཅན་གྱི་གནས་སྐབས་འདི་འདྲ་ཅིག་ལ་སླེབས་བསྡད་ཡོད་པ་དེ་གཅིག་རེད། གཉིས་པ་དེ་ད་གཞིས་ལུས་རྒྱ་ཆེའི་མི་མང་ནང་ལོགས་ནས་ད་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་རབ་དང་རིམ་པ་ཅིག་བྱུང་ནས་ད་155་ཚད་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་གྱི་ཕྱི་ལོགས་ནས་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་གཞིས་ལུས་རྒྱ་ཆེའི་མི་མང་ལ་ཞུ་གཏུག་བྱེད་ས་དང་བདེན་པ་བདར་ས་ཡོད་མ་རེད། བོད་ནང་ལོགས་ནས་ཨ་ནི་ཅིག་ད་དེ་འདྲ་མེད་པ་སོང་ཙང་ཐ་ན་རང་ལུས་མེར་སྲེག་བཏང་ནས་རྦད་དེ་ངོ་རྒོལ་བྱེད་ཡག་གི་གཞན་ལ་འཚེ་བ་གཅིག་ཀྱང་མ་བྱས་པའི་རང་གི་ལུས་རང་གི་མེ་ལ་བསྲེགས་ནས་ངོ་རྒོལ་བྱེད་ཡག་གི་ལས་འགུལ་དེ་འདྲ་རབ་དང་རིམ་པ་སྤེལ་གི་ཡོད་པ་སོང་ཙང་དེ་ཚོ་གི་ད་ཅིག་མགྲིན་ཚབ་པ་འདྲ་བོ་བྱས་ནས་ཅིག་ད་སོ་སོ་གི་མ་བྱས་ན་འགྲིག་གི་མི་འདུག་བསམ་ནས་ཨ་ནི་དེ་གཅིག་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་ཁྱེད་རང་ཚོ་བོད་པ་རེ་རེ་གི་ཕྲག་པ་ན་འགན་རེ་རེ་ཡོད་པ་རེད་ད་ཟེར་ཡང་སེ་ཡང་སེ་གསུང་བ་འདི་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་ང་ཚོ་ལས་འགུལ་འདི་སྤེལ་ཡག་གི་སེམས་ཤུགས་དེ་དེ་བྱས་ནས་སླེབས་སོང་ཟེར་ཞུས་ཡིན། ཁ་སང་གི་ལས་འགུལ་དེའི་ཐོག་ལ་སྟག་ཚང་དཀོན་མཆོག་ལགས་དང་ལྷན་དུ། རྒྱལ་ཚང་བཀྲ་ཤིས་ལྷ་མོ་ལགས་དང་ངག་དབང་དཔལ་ལྡན་ལགས། བཟང་མོ་ལགས། ནོར་བུ་ཚེ་རིང་ལགས་དང་དེ་བཞིན་ཨེ་ལི་ཛ་བེད་ལགས་བཅས་མཉམ་ཞུགས་གནང་འདུག་ཅིང་། སྐབས་དེའི་ལས་འགུལ་དེའི་ནང་ལ་སྤྱི་ལོ་2015་ལོ་ནས་མཉམ་ཞུགས་གནང་མཁན་ངག་དབང་དཔལ་ལྡན་ལགས་ཀྱིས། རང་ཉིད་བོད་མི་ཞིག་དང་ལྷག་པར་དུ་རང་དབང་ལུང་པའི་ནང་ཡོད་པའི་ཆ་ནས་བོད་ཀྱི་རྩ་དོན་ནི་རང་ཉིད་ཀྱི་འདོར་དུ་མེད་པའི་འགན་འཁྲི་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་གསུང་གི་འདུག། གཙོ་བོ་ཁོང་ཚོས་འདི་བྱེད་དུས་ད་དེ་ཡག་པོ་ཞེ་དྲག་མཐོང་སོང་ངས་ཀྱི། ད་ལྟ་ང་ཚོ་གི་དངོས་གནས་ཀྱི་ད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་དགོངས་གཞི་དང་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་བརྒྱ་ཆ་ཡོངས་སུ་རྫོགས་པ་མཐུན་བསྡད་པ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་དེ་དང་ག་ལ་བར་ད་ང་ཚོ་དེ་གི་ཅིག་མི་མང་སོ་སོ་མི་མང་དཀྱུས་མ་ཅིག་ངོས་དེར་རྒྱབ་སྐྱོར་གྱི་མཚོན་བྱེད་འདྲ་བོ་ཅིག་དང་། ཨ་ནི་དེ་ད་ས་ཆ་དེ་གལ་ཆེན་པོ་རེད། ས་ཆ་གལ་ཆེན་པོ་འདི་ལ་ཡང་ང་ཚོ་ཡང་ཅིག་རྟག་པར་ལ་ཅིག་དྲན་སྐུལ་འདྲ་བོ་དང་ཟེར་ནས་མི་འདུག་ཁོང་ཚོ་དེ་རྒྱ་མཚོ་གི་མི་ཚོ་ལ་ཡིན་ན་རེད། ཨ་ནི་ང་ཚོ་གི་མི་མང་ལ་ཡིན་ན་སྔན་མ་ཡིན་ད་འདི་ན་ཚ་མེད་པའི་སྐབས་ལ་ང་ཚོ་ཤོག་གུ་བཀྲམ་དགོས་པ་རེད། གོ་རྟོགས་སྤེལ་ཡ་དང་འདི་འདྲ་ཅིག་འདི་དེ་ཡག་ཤོས་འདྲ་བོ་ཅིག་མཐོང་སོང་ར། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་ང་རང་འདི་མཉམ་ཞུགས་བྱས་ནས་ཨ་ནི་ད་དེ་འདྲ་ཅིག་ད་ལྟ་བར་དུ་དུས་སུ་འགྲོ་བསྡད་ཡ་ཡིན། ཡང་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་མཁན་རང་ལོ་27་ལ་སོན་པ་ན་གཞོན་བུད་མེད་བཟང་མོ་ལགས་ཀྱིས་འདི་གའི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། ད་དང་པོ་ད་ང་རང་གི་པ་ཕ་གི་ལས་འགུལ་འདི་འགོ་ཚུགས་རེད། ཨ་ནི་འཆར་གཞི་འདི་བཏོན་རེད། ཨ་ནི་ང་འདི་རྒྱུ་མཚན་ཡོད་ཅིག་མཐོང་སོང་། ཁ་ཆེ་ན་ན་འདི་ང་རང་ཚོ་སོ་སོ་མི་རིགས་ཆེད་དུ་བྱེད་དགོས་རེད། སོ་སོ་རྒྱལ་ཁབ་ཆེད་དུ། ང་ཚོ་ནི་སོ་སོ་རྒྱལ་ཁབ་ཡོད་མ་རེད། ང་ཚོ་བོད་པ་ལུང་པ་གཞན་པ་ནང་བཞིན་མ་རེད། ང་ཚོ་ནི་སྐྱབས་བཅོལ་ཕྱིན་ཕྱི་གི་ལུང་པ་ལ་སླེབས་ཡོད་རེད། ཨ་ནི་ཡ་བོད་ནང་ལ་མི་མང་པོ་ནི་མྱངས་བསྡད་ཡོད་རེད། ད་ལྟ་རང་སྲོག་བློས་བཏང་དགོས་རེད། ཨ་ནི་ང་རང་ཚོ་གི་ནི་མི་གཞན་ཕྱི་རྒྱལ་མི་དེ་ཚོ་ཨ་ཝེར་ནེས་བཟོ་ཡ་ཆེད་དུ་ཡ། ཅིག་ང་ཚོ་གནས་སྟངས་ག་འདྲ་ཡོད་མེད་ཧ་གོ་ཡ་ཆེད་དུ་བྱེད་དགོས་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ་ང་རང་ཚོ་ལ་ཡ། ཨ་ནི་UNO་ཐོག་ནས་རོ་ང་ཚོ་རྟག་པར་ཡི་གེ་ཕུལ་དགོས་རེད། ཨ་ནི་ཉི་མ་གཅིག་ང་ཚོ་ལ་རོགས་པ་བྱེད་ཐུབ་ན་བསམ་ནས་ཡོད། འོང་དེ་གས་ཨ་ནི་ཡ་ཨ་ནི་འོ་འདི་ང་རང་ད་ག་རེ་དམིགས་ཡུལ་འདིའི་དོན་དག་ང་རང་འདི་ལས་འགུལ་འདི་འགོ་བཙུགས་པ་ཡིན། ཡང་སྐབས་དེའི་ལས་འགུལ་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཇི་ནི་ཝར་གནས་སྡོད་ནོར་བུ་ཚེ་རིང་ལགས་ནི། ཁོང་དང་ཁོང་གི་བཟའ་ཟླའི་ངོས་ནས་བོད་མི་ལས་འགུལ་བ་ཚོར་རྒྱབ་སྐྱོར་མཚོན་ཆེད་དུ། སྔ་ལོ་ནས་འགོ་འཛུགས་ཀྱིས་ལས་འགུལ་བ་ཚོར་མ་སྐུལ་དང་བླངས་ངང་ཞལ་ལག་དང་གསོལ་ཇའི་ཞབས་ཞུ་སྒྲུབ་ཀྱི་ཡོད་པ་རེད་འདུག། ནི་སྤྱི་བཏང་སྔོན་མ་ནས་སྤྱི་བཏང་ཡར་མར་དུ་འགྲོ་དུས་སྐབས་སུ་ཁོ་རང་ཚོ་རྣམ་པ་ཨ་ནི་འདི་ང་ཚོའི་མེ་འཁོར་བབས་ཚུགས་ཡིན་ནའི་རེད། འདི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡིན་ནའི་རེད། ཨ་ནི་ཤོག་གུ་འདི་ཚོ་མར་བཀྲམ་གནང་བྱས་ཐེངས་མང་པོ་མཐོང་བྱུང་། ད་ཡིན་ནའི་འདི་སྐབས་སུ་ལ་ཅིག་བྱེད་དགོས་བྱེད་དགོས་བསམ་དུས་སྐབས་སུ་ཅིག་ཡོང་མ་སོང་། ཡིན་ནའི་ཕྱིས་སུ་ཨ་ནི་ དུས་ཚོད་དང་སྐབས་ཏག་ཏག་ཞིག་འཁེལ་བའི་སྐབས་སུ་ཁོ་རང་རྣམ་པ་ཡིན་ནའི་རེད། ད་ལོ་གཅིག་ཡིན་མ་རེད། ལོ་གཉིས་ཡིན་མ་རེད། ལོ་མང་པོ་འདི་ལ་འདུག་ད་སྤྱི་པའི་གི་རྩ་དོན་ཆེད་དུ་དཀའ་ལས་རྒྱག་ག་སླེབས་དུས་སྐབས་སུ། ཨ་ནི་དགུན་ཁ་ཡིན་དུས་སྐབས་སུ་ཁ་ལག་ཅིག་འཁྱེར་སླེབས་དུས་སྐབས་སུ་གྲང་མོ་ཆགས་པ་དང་། ཨ་ནི་ཅིག་ཟ་འདོད་ཡོད་ནའི་ལས་གྲང་མོ་ཞིག་ཟ་བ་ཡིན་ན་མི་སུ་ཡིན་ནའི་ཁ་ལག་གྲང་མོ་ཟ་དུས་འདོད་པ་སླེབས་ཡིན་མ་རེད། ང་རང་དང་ངའི་སྐྱེ་དམན་ང་གཉིས་ཀྱིས་བསམ་བཏང་ནས་ཨ་ནི་ཅིག་ཁོ་ཚོ་ལ་ཁ་ལག་ཅིག་ཚ་བོ་ཞིག་སྐྱེལ་ཐུབ་ན་ཨ་ནི་ཡག་པོ་འདུག་བསམ་ནས་བསམ་ཚུལ་འདི་འདྲ་ཐོག་མ་དང་པོ་འདི་འདྲ་ཅིག་སླེབས་སོང་། དེ་ནས་ཁོ་རང་ཚོ་ལས་འགུལ་དེ་ཟླ་བ་ཟླ་བ་སླེབས་དུས་སྐབས་སུ་ང་གཉིས་ཀྱིས་ཟླ་བ་མི་རེ་ངོ་རེ་ལ་སོ་སོའི་ངོས་ནས་ཐབས་ཤེས་བྱས་ནས་ཨ་ནི་ཁོ་རང་ཚོ་ཁ་ལག་ཚ་བོ་ཞིག་དང་ཇ་ཚ་བོ་ཞིག་སྐྱེལ་ཐུབ་པའི་ཐབས་ཤེས་བྱས། སྤྱིར་བོད་མིའི་སྐྱིད་སྡུག་མཉམ་མྱོང་གི་རྒྱལ་ཚོགས་མདུན་གྱི་ལས་འགུལ་དེའི་སྐབས་སུ་ཁོང་རྣམས་ནས་ད་བར་བོད་ཕྱི་ནང་གཉིས་སུ་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་རྣམ་པའི་པར་དང་འབོད་སྒྲ། ཞལ་ཆེམས། བོད་ནང་གི་དངོས་ཡོད་གནས་སྟངས་ཟེར་བའི་ཤོག་བྱང་དང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ལོ་རྒྱུས་རྒྱབ་ལྗོངས་སོགས་བོད་དོན་དང་འབྲེལ་བའི་ཡིག་ཆ་བཅས་རྒྱལ་ཚོགས་ཀྱི་མདུན་ཐང་དུ་བཤམས་ཏེ། དེའི་མཐའ་དཀྱིལ་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་། དེ་བཞིན་མང་ཚོགས་ཁྲོད་ལ་ཡང་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་བགོ་འགྲེམས་སོགས་གནང་གི་འདུག། དེ་བཞིན་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་སུད་སིར་མི་སེར་ཡིན་པ་རང་ལོ་86་ལ་སོན་པ་བགྲེས་སོང་ཨེ་ལི་ཛི་བྷེཐ་ལིས་ལགས་ཀྱིས། And I have been a sponsor for Tibetan refugees in the north. ང་རང་འདས་པའི་ལོ་30་ལྷག་གི་རིང་ལ་ཡ་བཙན་བྱོལ་ནང་གི་བོད་ཕྲུག་ཚོར་ཡ་སྦྱིན་བདག་བྱེད་མྱོང་ཡོད། དེ་འདྲ་སོང་ཙང་ང་དང་བོད་མི་དབར་གྱི་འབྲེལ་བ་ནི་ངའི་མི་ཚེ་འདིའི་ནང་གི་དམིགས་བསལ་ཞིག་དང་བརྗེད་དཀའ་བ་ཞིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ད་ཆ་ང་རང་ལོ་ན་རྒས་ཙང་སྔར་རྒྱུན་དང་བོད་མི་ཚོ་དང་དམིགས་བསལ་གྱི་འབྲེལ་བ་ཞིག་ཡོང་གི་མི་འདུག། ངས་ག་དུས་ཡིན་ནའི་བོད་མི་ཚོ་དྲན་གྱི་འདུག། འདས་པའི་ལོ་ཤས་ནང་ལ་ཡ་ང་རང་ཁོ་ཚོ་དང་ངོ་ཤེས་བྱུང་བ་དང་། ལས་འགུལ་དེའི་ནང་ཁོ་ཚོ་དང་མཉམ་ཞུགས་བྱེད་ཐུབ་པ་དེ་ནི་རང་ཉིད་བོད་པའི་སྤྱི་ཚོགས་ནང་ལ་ཡ་སྐྱེ་བ་བསྐྱར་དུ་ལེན་པའི་ཚོར་སྣང་ཞིག་ཡོང་གི་འདུག། Which decided on my life. And I never forget, because it is, what should I say? It is, I was reborn. རྒྱལ་ཚོགས་ཀྱི་མདུན་དུ་སྤེལ་བཞིན་པའི་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་བ་རྣམས་ནས། ད་བར་རྒྱལ་ཚོགས་ནང་བཞག་པའི་བོད་དོན་གྲོས་ཆོད་ཁག་ལ་དོན་འཁྱོལ་ལག་བསྟར་དགོས་པ་དང་། བོད་མི་རང་ལུས་མེར་སྲེག་གནང་མཁན་རྣམ་པ་གཙོས་པའི་གཞིས་བཞུགས་བོད་མིའི་མངོན་འདོད་རྒྱལ་སྤྱིའི་ཐོག་བརྒྱུད་བསྒྲགས་བྱ་རྒྱུ་དང་། བོད་ཡུལ་དེ་བཞིན་སྔར་བཞིན་རང་དབང་ལྡན་པའི་ཞི་བདེ་བག་ཕེབས་ཀྱི་ཡུལ་ཞིག་ཏུ་བསྐྲུན་རྒྱུ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་མི་ཆབ་སྲིད་བཙོན་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་དགོས་པ་དང་། བོད་མིའི་སྒྲིག་འཛུགས་དང་རྒྱ་ནག་གཞུང་གི་དབར་ཐད་ཀར་ཞི་མོལ་འགོ་འཛུགས་ཀྱིས། བོད་ཀྱི་བདེན་མཐའ་གསལ་ཐབས་སོགས་དགོས་འདུན་དོན་ཚན་བརྒྱད་ཀྱི་ཐོག་ནས་ད་བར་ལས་འགུལ་འདི་སྤེལ་བཞིན་ཡོད་པ་དང་། ཁོང་རྣམས་ནས་དགོས་འདུན་དོན་ཚན་བརྒྱད་འཁོད་པའི་ཞུ་སྙན་དེ་བཞིན། འདི་གར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལས་ཁུངས་བཅས་སུ། ལས་འགུལ་ནམ་ཡིན་ལ་ཡང་ཞུ་གཏུག་གནང་གི་ཡོད་པ་རེད་འདུག། ཡང་སྐབས་དེར་ལས་འགུལ་བ་སྟག་ཚང་དཀོན་མཆོག་ལགས་དང་ངག་དབང་དཔལ་ལྡན་ལགས་གཉིས་ནས། ད་ལྟའི་ཆར་བོད་དོན་གཉན་འཕྲང་གི་དུས་སྐབས་འདི་ལ་ཡང་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ་ཏེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་ཤུགས་ཆེ་ཙམ་འཁྱེར་རྒྱུའི་དུས་ལ་བབ་འདུག་ཅེས་འབོད་སྐུལ་དེ་ལྟར་གནང་གི་འདུག། ད་གི་ང་ཚོ་བཙན་བྱོལ་གཞུང་གི་གནས་སྟངས་དང་། ད་གནས་སྟངས་མང་པོ་ཅིག་ཕྱི་ལོགས་ནས་ད་བོད་པ་ཚོ་གི་གནས་སྟངས་མང་པོ་ཅིག་ལ་བསམ་བློ་བཏང་འོང་དུས་སྒང་ལ། ད་ང་ཚོ་གི་དངོས་གནས་དྲང་གནས་ང་ཚོ་གི་འགན་ཆེན་པོ་ཅིག་འཁུར་དགོས་ཡ་གི་དུས་ལ་བབ་ཤག་ཟེར་ནས་དེ་བསམ་གི་འདུག། ལྷག་པར་དུ་ང་ཚོ་གི་ལུང་ཚན་དང་། ཨ་ནི་ཅིག་སོ་སོ་གི་དགའ་ས་ཉེ་ས་གི་ཐོག་ལ་བསམ་བློ་བཏང་ཡ་དེ་ཤུགས་ཆུང་སུ་བཏང་ནས། སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་ཤུགས་ཆེ་སུ་འཁྱེར་ནས། ང་ཚོ་གི་ཁ་གཏད་གཅོག་ས་དེ་གང་ཡིན་པ་དེ་མ་ནོར་བ་བྱེད་དགོས་པ་དེ་ངས་གནད་འགག་མཐོང་གི་འདུག། ང་ཚོ་ཁ་གཏད་རྒྱ་ནག་གི་ཕར་ཕྱོགས་ན་ཡོད་རེད། ང་ཚོའི་ནང་ལོགས་ནས་འདི་ནས་ད་ཅིག་སོ་སོ་གི་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་འདྲ་ཅིག་ཆགས་ཚར་རེད། འདི་འདྲ་གི་ཐོག་ལ་དགོངས་པ་བཞེས་ནས། མི་ལོ་60་གི་རིང་ལ་ད་དཀའ་ལས་བརྒྱབ་བརྒྱབ་བརྒྱབ་ནས། ད་མཐའ་མ་དེ་ལ་ང་ཚོ་གནས་སྟངས་ད་ལྟ་གི་གནས་སྟངས་འདི་འདྲ་ཅིག་གི་ཐོག་ལ་སླེབས་བསྡད་པ་འདི་ལ་ཚང་མ་ངོས་ནས་དགོངས་པ་ཆེན་པོ་བཞེས་ནས་ང་ཚོ་འགན་འཁྱེར་དགོས་ཡ་གི་དུས་ལ་བབ་ཤག་ཟེར་ནས་ངས་དེ་ཞུ་གི་ཡོད། ད་ད་ལྟ་ང་ཚོ་གི་དངོས་གནས་དྲང་གནས་བོད་ནང་ལོགས་ལ་ཡ་ང་ཚོ་ཛ་དྲག་པོ་དུས་ཚོད་དེ་འདྲ་ཅིག་འཁེལ་བསྡད་དུས་ཙམ་པ་ལ། ད་ང་ཚོ་ཕྱི་ལོགས་བསྡད་མཁན་ཚོ་གིས་འཛམ་བུ་གླིང་ལ་ཡ་ཅིག་ཁྱབ་བསྒྲགས་བྱེད་དགོས་ཡ་དང་། ཨ་ནི་ང་ཚོ་བོད་དོན་ཞུ་གཏུག་ག་རེ་ཡིན་ན་སོ་སོ་མི་རེ་ངོ་རེ་ནས་ག་ཚོད་བྱེད་ཐུབ་པ་འབྱོར་བ། ཚོགས་པ་ཡིན་ན་ཚོགས་པ། སྒྲིག་འཛུགས་ཡིན་ན་སྒྲིག་འཛུགས་ཅིག་དེ་ཐོག་ནས་ཅིག་ག་ཚོད་བྱེད་ཐུབ་པ་ཅིག་དང་། མི་གཙོ་བོ་དེ་ད་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་ཆོལ་ཁ་དང་ཆོས་ལུགས་ལ་ཞིག་ཐོག་དེང་སང་དེ་འདྲའི་ཐོག་ནས་མེད་པ་བྱས་ནས། ཨ་ནི་ངའི་ཤོག་ཁག་དང་ཁོའི་ཤོག་ཁག་མེད་པ་བྱས་ནས་དེ་མ་འཛིན་པ་ཞིག་ཐོག་ནས་བོད་ནང་གི་བོད་མིའི་གནས་ཚུལ་དང་ང་ཚོ་བོད་ཀྱི་གནས་ཚུལ་དེ་ལ་ཡ་ཨ་ནི་གཙོ་བོ་དགོངས་པ་བཞེས་རོགས་གནང་། རྩ་བའི་རྒྱལ་ཚོགས་ཀྱི་མདུན་ངོས་སུ་བོད་དོན་སྐྱིད་སྡུག་མཉམ་མྱོང་གི་ལས་འགུལ་དེ་བཞིན། རྒྱལ་ཚོགས་ཀྱི་མདུན་ངོས་སུ་སྤེལ་འགོ་མ་ཚུགས་གོང་ལ་ཡ་ སྤྱི་ལོ་2011་ལོར་བོད་མིའི་སྐྱིད་སྡུག་མཉམ་མྱོང་ལས་འགུལ་འགན་འཁྲི་གནང་མཁན་སྟག་ཚང་དཀོན་མཆོག་ལགས་གཙོས་པའི་ཁྱིམ་ཚང་གསུམ་གྱི་གོ་སྒྲིག་འོག་ཡ་བོད་མི་ལས་འགུལ་བ་བདུན་བཅས་སུད་སི་ལུ་ཛན་གྲོང་ཁྱེར་ནས་ཇི་ནི་ཝར་བར་ཉིན་གྲངས་13་རིང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དང་། སྤྱི་ལོ་2012་ལོར་སུད་སི་རྒྱལ་ས་བན་ནས་ཇི་ནི་ཝར་བར་འབར་བཞིན་པའི་བོད་ཅེས་པའི་ལས་འགུལ་མིང་བྱང་འོག་ཡ་ཞི་བའི་གོམ་བགྲོད་ཀྱི་ལས་འགུལ། དེ་མིན་ད་བར་སུད་སི་ས་གནས་སྲིད་གཞུང་དང་གྲོས་ཚོགས་འཐུས་མི། དེ་བཞིན་ས་གནས་སུད་པའི་རྒྱལ་ཁབ་ཁག་གི་གཞུང་ཚབ་ལས་ཁུངས་དང་ཡུ་རོབ་གྲོས་ཚོགས་འཐུས་མི་སོགས་ལ་ཡ་བོད་དོན་ཞུ་གཏུག་གི་ལས་འགུལ་སྣ་མང་ཡང་སྤེལ་མུས་ཡིན་འདུག། གཞན་ཡང་ཁོང་རྣམས་ནས་སྤྱི་ཚོགས་ཀྱི་ཕན་བདེའི་སླད་དུ་སྤྱི་ལོ་2016་ལོར་བཙན་བྱོལ་བོད་མིའི་མི་འབོར་འཕེལ་རྒྱས་ཀྱི་སླད་དུ་དབུས་བུད་མེད་ལྷན་ཚོགས་བརྒྱུད་དེ་རྒྱ་བལ་འབྲུག་གསུམ་ནང་གི་ཕྲུ་གུ་མང་ཤོས་ཀྱི་རྐྱེན་ཁྱིམ་ཚང་གཉིས་ལ་ཡ་མཐུན་འགྱུར་གྱི་རོགས་དངུལ་སྤྲད་རྒྱུའི་ལས་འགུལ་ཡང་སྤེལ་མྱོང་ཡོད་པ་རེད་འདུག། སྐབས་དེར་འདི་གའི་གསར་འགོད་པས་ཁ་སང་གི་ལས་འགུལ་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་བོད་པའི་གཞོན་སྐྱེས་བཟང་མོ་ལགས་དང་ནོར་བུ་ཚེ་རིང་ལགས་གཉིས་སུ་བཅར་འདྲི་ཞུ་སྐབས། བོད་པའི་གཞོན་སྐྱེས་ཚོའི་ངོས་ནས་རང་ཉིད་སྐྱབས་བཅོལ་བ་དང་བོད་མི་ཞིག་ཡིན་པ་དུས་ནམ་ཡང་། སྤྱིར་བཏང་འདི་པར་སླེབས་དུས་སྐབས་སུ་གཞོན་སྐྱེས་མང་པོ་ཅིག་ད་ཕར་ཚུར་སྣང་བ་གཡེངས་ནས་འགྲོ་ནས། ཨ་ནི་ས་ཆ་གཅིག་གསར་པ་སླེབས་དུས་སྐབས་སུ་ས་ཆ་གསར་པ་འདི་ནང་ལོགས་ལ་ད་ཡར་ཐིམ་དུས་སྐབས་སུ་ཨ་ནི་ཁ་ཤས་ཐིམ་ཡ་ཤུགས་ཆེ་དྲགས་ནས་ཨ་ནི་ཆུ་ལོག་གི་གནོན་ཤུགས་ཆེན་པོ་འདི་སླེབས་དུས་སྐབས་སུ་ཨ་ནི་མགོ་གཡེང་སོ་སོ་ག་ནས་སླེབས་རྒྱུ་ཡིན་པ་དེ་ཧ་མ་གོ་བ་དྲན་པ་བརྗེད་འགྲོ་ད། ད་དཔེར་ན་ཆ་བཞག་ན་དེང་སང་ལས་འགུལ་སྤེལ་བའི་ནས་མི་མང་ཆེ་ལོ་རྒན་པ་རྣམས་ཀྱིས་ལས་འགུལ་མང་ཆེ་སྤེལ་གྱི་འདུག། གཞོན་སྐྱེས་རྣམས་མང་ཆེ་སོ་སོ་གི་འཚོ་བ་དང་ཉིན་རེ་གི་དུས་ཚོད་གཞན་པ་ཅིག་ལ་བཏང་ནས་ཁ་ཕྱོགས་བསྒྱུར་འགྲོ་གི་འདུག། འདི་འདྲས་མ་གནང་བ་བྱས་ཨ་ནི་ཅིག་སོ་སོའི་ངོས་ནས་ཨ་ནི་ཅིག་རྒན་པས་བྱེད་པའི་གི་ཨ་ནི་ལས་འགུལ་འདི་ལ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ང་ཚོ་ཕྱི་རྒྱལ་ལུང་པ་ལ་སྐྱབས་བཅོལ་རག་པ་འདི་གོང་ས་མཆོག་གི་བཀའ་དྲིན་རེད་ར། ད་འདི་ནམ་ཡང་དྲན་པ་བརྗེད་ཡོད་མ་རེད། ཁ་ཤས་བསམ་གྱི་ཡོད་ཀྱི་རེད་ར། ཁོ་རང་ཚོ་དེ་ལ་ཨོ་ང་དེ་ལ་ཁྱད་མཚར་ཡིན། ང་རང་གི་ཕ་མ་གི་ཁྲིད་མ་རེད། ད་འདི་ནོར་རེད་ར། ང་ཚོ་ཚང་མ་ཁྱོད་རང་གི་ཕ་མ་ཡིན་ན་རེད། ཕ་མ་དངོས་ཀྱི་དངོས་ནས་ཇེ་ནེ་རེ་ཤན་འདི་ཚོ་ཡོད། ཚང་མ་གོང་ས་མཆོག་བཀའ་དྲིན་ལ་དེ་ལ་ཕྱི་རྒྱལ་ལུང་པ་ལ་སྐྱབས་བཅོལ་རག་ཡོད་རེད་ར། ཨ་ནི་འོ་ཙང་ད་ད་ལྟ་ཁྱོད་རང་ནི་མི་ཚེ་ཡག་པོ་བྱས་ལྷོད་ལྷོད་བྱས་ཡོད་ཙམ་གྱིས་ཁྱོད་ང་ཨིན་ཊ་རེ་སི་མི་འདུག་བོད་པ་བ་ཅིག་སྐོར་ལ་ཨེ་འདྲ་ལབ་ན་འགྲིག་གི་མ་རེད་ར། ག་ཅི་ན་ན་བཀའ་དྲིན་དྲིན་ལན་དགོས་རེད་ར། ང་ཚོ་གོང་ས་མཆོག་ལ་གོང་ས་མཆོག་གི་དེ་འདྲའི་དཀའ་ལས་སྐྱོན་དགོས་རེད་ར། ང་ཚོ་བོད་པ་ཆེད་དུ་ལུང་པ་ག་ས་ག་བ་ལ་ཨ་ནི་འབོད་སྐུལ་ཞུ་དགོས་རེད་ར། ལག་པ་གཉིས་སྦྱར་ནས་ར། ཨ་ནི་ང་ཚོ་གི་ལས་འགན་ཅིག་ཡོད་རེད། ང་ཚོ་གི་འགན་ཅིག་ཡོད་རེད་ར། གཞོན་པ་ཚོ་ཚོ་ནས་ར། ང་ཚོ་མ་འོངས་པ་རེད་ར། བོད་མི་རིགས་ཀྱི་མ་འོངས་པ་རེད། ང་ཚོ་དངོས་གནས་གཅིག་ཤུགས་རྒྱག་དགོས་རེད་བསམ་གྱི་འདུག་ར།